ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རྣམ་པའི་དྲ་གྲོགས་དབྱངས་མཚོ་ཡིན། དེ་རིང་གི་ལེ་ཚན་དེའི་ནང་འཇའ་ཚོན་ཅན་གྱི་ཉ་ཞེས་པའི་དཔེ་དེབ་ཞིག་ཀློག་གི་ཡིན། མཚོ་གཏིང་རིང་པོ་ཞིག་གི་ནང་ན་ཉ་འདྲ་མི་འདྲ་མང་པོ་ཡོད། ཉ་ཁ་ཤས་སྔོན་པོ་དང་ཉ་ཁ་ཤས་དམར་པོ། ཉ་ཁ་ཤས་ཁྲ་ཁྲ་ཡིན། དེའི་ནང་ནས་ཉ་གཅིག་ནི་གཞན་དང་མི་འདྲ་བ་ཡོད། ཁོའི་གཟུགས་པོའི་ཁྲབ་རྣམས་འཇའ་ཚོན་ནང་བཞིན་ཚོན་མདོག་མང་པོ་ཡོད། ཁྲབ་དེ་རྣམས་འོད་ཆེམ་ཆེམ་བྱེད་ཀྱི་ཡོད་པ་ལ་བརྟེན་ནས་ཉ་གཞན་རྣམས་ཀྱིས་ཁོ་ལ་འཇའ་ཚོན་ཅན་གྱི་ཉ་ཟེར་གྱི་ཡོད། ཉ་གཞན་རྣམས་ཁོའི་ཁྲབ་ལ་སེམས་པ་ཤོར་ནས་བསྟོད་ར་ཡང་ཡང་གཏོང་གི་ཡོད། དེ་བཞིན་ཉ་དེས་ཀྱང་ཁོ་རང་གི་ཁྲབ་སྙིང་རྗེ་མོ་དེ་ཉ་གཞན་རྣམས་ལ་ངོམ་གྱི་ཡོད་པ་མ་ཟད། ཁོ་རང་ཉ་གཞན་རྣམས་ཀྱི་མཉམ་དུ་མ་བསྡད་པར་ཁོ་རང་གཅིག་པུ་སྤོབས་པ་ཆེན་པོ་བྱས་ནས་སྡོད་ཀྱི་ཡོད། ཡུན་རིང་མ་སོང་བར་འཇའ་ཚོན་ཅན་གྱི་ཉ་དེས་ང་རྒྱལ་དང་སྤོབས་པ་བྱེད་ཀྱི་ཡོད་པ་དེ་ཉ་གཞན་ཚོས་ཤེས་ནས། ཉ་གཞན་རྣམས་ཀྱིས་ཁོ་སྣང་མེད་བཏང་བ་ལ་བརྟེན་ནས་ཁོ་ལ་གྲོགས་པོ་གཅིག་ཀྱང་མེད་པར་ཁོ་རང་གཅིག་པུར་ལྷག་པ་རེད། དེ་ནས་ཁོ་སེམས་པ་སྐྱོ་ནས་རྒྱ་མཚོའི་ནང་གི་འབུ་རྐང་ལག་100་ཡོད་མཁན་ཞིག་གི་འགྲམ་དུ་ཕྱིན་ནས། ང་སེམས་པ་སྐྱིད་པོ་མི་འདུག་སེམས་པ་སྐྱིད་པོ་ཡོང་བ་ལ་ཐབས་ཤེས་ག་རེ་བྱེད་དགོས་རེད་དམ། ཞེས་དྲིས་པ་དང་། འབུ་རྐང་ལག་100་ཡོད་མཁན་དེས། ཁྱེད་རང་གི་ཁྲབ་མཛེས་པོ་དེ་ནས་ཆུང་ཆུང་རེ་བཀོག་ནས། ཉ་གཞན་རྣམས་ལ་སྤྲད་པ་ཡིན་ན། ཁྱེད་རང་སེམས་པ་སྐྱིད་པོ་ཡོང་གི་རེད། ཅེས་བཤད་པ་དང་། ཉ་དེ་ཧང་སངས་ནས། དེ་འདྲ་ཡོང་གི་མ་རེད། དེ་འདྲ་བྱས་ན། ངའི་ཁྲབ་ཀྱི་ཚོན་མདོག་སྐྱོ་རུ་འགྲོ་ཡི་རེད། ཅེས་བཤད་པ་དང་། འབུ་རྐང་ལག་100་པ་དེས། དེ་འདྲ་ཡིན་ན་ང་ལ་ཐབས་ཤེས་མེད། ཁྱེད་རང་གང་ནས་ཡོང་སར་འདིར་ལོག་རྒྱུགས། ཞེས་བཤད་ནས་ཕྱིན་པ་དང་། འཇའ་ཚོན་ཅན་གྱི་ཉ་དེ་སེམས་ནང་སྡུག་བསྔལ་ཆེན་པོ་སྐྱེས་ཤིང་རང་གི་ཉ་ཚང་ལ་ལོག་ཕྱིན་པ་རེད། སང་ཉིན་དེར་འཇའ་ཚོན་ཅན་གྱི་ཉ་དེས་ཁོ་རང་གི་ཁྲབ་ནས་ཆུང་ཆུང་གཅིག་བཀོག་ནས་ཉ་ཕལ་པ་ཞིག་ལ་སྤྲད་པ་དང་། ཉ་དེ་དགའ་ཐག་ཆོད་ནས་འཇའ་ཚོན་ཅན་གྱི་ཉ་དང་མཉམ་དུ་ཁ་ལག་ཟ་བ་དང་ཆུ་འཐུང་བ་སོགས་བྱས་པས། ཉིན་དེ་ནས་སྔར་དང་མི་འདྲ་བའི་སྐྱིད་པོ་བྱུང་བ་རེད། དུས་དེ་ནས་བཟུང་འཇའ་ཚོན་ཅན་གྱི་ཉ་དེས་ཁོ་རང་གི་ལུས་ཀྱི་ཁྲབ་ཆུང་ཆུང་རེ་བཀོག་ནས་ཉ་གཞན་རྣམས་ལ་སྤྲད་པ་ལ་བརྟེན་ནས་ཁོ་ལ་གྲོགས་པོ་མང་པོ་བྱུང་བ་རེད།